ལྟ་མཁན་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། རྣམ་པ་ཚོས་དུས་ལྟར་དུ་ཁ་ཡི་ཞབས་ཞུའི་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། ད་ཐེངས་ཀྱི་ཁ་ཡི་ཞབས་ཞུའི་ལེ་ཚན་ནང་ད་ང་ཚོ་ཚང་མ་བག་ཆགས་ཆེས་ཟབ་པའི་བོད་ཀྱི་གླུ་བ་ཤེར་བསྟན་ལགས་གདན་ཞུས་ཡོད། གཉན་པོ་གཡུ་རྩེའི་བུ་རྒྱུད་དུ་འབོད་པའི་གླུ་བ་ཤེར་བསྟན། ཕ་ཡུལ་མགོ་ལོག་གཅིག་སྒྲིལ་ནས་ཡིན་ལ། ཆུང་དུས་སུ་དྲིན་ཆེན་ཕ་མའི་སྐུལ་ལྕག་དང་བག་ཆགས་ཀྱི་དབང་གིས་གླུ་ལེན་ལ་དགའ་ཞིང་མོས། ལོ་12སྟེང་ཆེས་ཐོག་མར་ཨ་མའི་ཤུགས་རྐྱེན་གྱིས་སྒྲ་སྙན་རྡུང་ལེན་ལ་སྦྱངས་ཤིང་། ཁོའི་ཆེས་ཐོག་མའི་རྡུང་ལེན་གྱི་དགེ་རྒན་ཡང་ཨ་མ་ཡིན་པས། ཁོ་ལོ་15ར་སོན་དུས་ཨ་ཕ་ལགས་ཀྱི་སྐུལ་སློང་དང་རེ་བ་ལྟར་དུ། མདོ་ཁམས་ཡུལ་གྱི་སྒྲ་སྙན་རྡུང་ལེན་འགྲན་བསྡུར་སྐབས་དང་པོར་ཞུགས་ཤིང་། སྐབས་དེའི་འགྲན་བསྡུར་ལས་ཨང་དང་པོའི་མཚན་སྙན་ཐོབ། དེ་ནས་རིམ་བཞིན་རྡུང་ལེན་གཙོ་བྱས་པའི་གླུ་གཞས་སྒྱུ་རྩལ་གྱི་ལམ་ཁར་རིམ་གྱིས་ཞུགས་ཏེ་ཀུན་གྱི་དགའ་བསུ་ཆེན་པོ་ཐོབ། སློབ་ཆེན་སྐབས་སུ་གླུ་དབྱངས་དང་ཞབས་བྲོར་སྦྱང་བ་བྱས་ཤིང་། མཐར་ཕྱིན་རྗེས་ལས་བགོས་ཀྱི་བྱ་བ་ལོགས་སུ་བསྐྱུར་ཏེ་རང་གི་དགའ་ཕྱོགས་ལྟར་ཏེ། གཟི་རྩ་སྡེ་དགེར་སོང་ནས་གླུ་ལེན་གྱི་ལམ་ཁར་འབད་པ་ལྷུར་ལེན་བྱས། རྗེས་སུ་དགོས་དབང་གིས་ཕྱིར་ཕ་ཡུལ་དུ་ལོག་སྟེ་བྱ་བའི་ལས་རྐང་ལ་ཞུགས་ཤིང་། རིམ་གྱིས་པེ་ཅིན་གྲོང་ཁྱེར་དུ་གླུ་ལེན་དང་རོལ་དབྱངས་ཀྱི་གཞུང་ལུགས་ལ་ལོ་གཉིས་རིང་སྦྱོང་བ་བྱས། ད་ལྟ་ཡུལ་གང་སར་སྐད་གྲགས་ཆོད་པའི་ཁོ་ནི་དགའ་ཕྱོགས་སྣ་མང་འཛོམས་ཤིང་འཇོན་པའི་གླུ་བ་དང་ལུས་རྩལ་པ་སོགས་ཀྱི་མིང་གི་གདགས་གཞི་གཅིག་ལྕོགས་སུ་ཆགས་པའི་མཐོ་སྒང་གི་གཞོན་སྐྱེས་ཀྱི་གླུ་བ་ཞིག་གོ། ཨ་ཁུ་བསྟན་ཆོས་བདེ་མོ་ཡིན་ན། བདེ་མོ། རེད་རེད། ད་ཅི་ཁ་སང་དེ་རིང་ཁོང་གོ་མའི་ནོ་བར་ནས་ཁ་ཡི་ཞབས་ཞུའི་ལེ་ཚན་ནང་ཞུགས་ནོ་དགའ་བསུ་ཞུ། ཡ་ཡ། རེད་རེད་རེད། ད་ལོ་ཁུ་བསྟན་ཆོས་མཚོན་གྱི་ན་ད་ཅིག་མང་བོ་ཟིག་གི་སེམས་ནས་ཁྱོད་གླུ་སྐད་ཀྱི་ཁྲོད་ནས་ནར་སོན་པ་དང་ཡང་ན་ཁྱོད་གླུ་སྐད་ལ་བག་ཆགས་ཡོད་ནི་མང་བཟོ་ནི་རེད་མོ། རེད། དེ་དྲང་ཁྱོད་གླུ་སྐད་གླུ་དབྱངས་དེའི་ལམ་ཁ་དེ་མཐའ་མའི་ལེན་ནོ་གི་ད་རྒྱབ་ལོགས་གི་དེ་གཏམ་རྒྱུད་དང་ད་གི་གོ་རིམ་དེ་ཡིན་ན་ཧ་ཅང་ཉུང་ཉུང་ཟིག་འགྱུར་བསམ་གི་མོ། རེད་རེད། ང་དེ་རིང་ཉིད་དེའི་སྐོར་ནས་ཁ་བརྡ་ཟིག་བྱོས་ཨ། ཡ་ཡ་ཡ། ན་དང་ཐོག་ད་ཅི་འདི་ནས་ད་ཁྱོད་རང་གི་ཐོག་མར་ད་ཅིག་རྡུང་ལེན་གི་ལམ་ཁ་འདི་ཆི་ཟིག་ཞིག་ཡིན་ན་དེའི་སྐོར་གི་གཏམ་རྒྱུད་ཅིག་བཤད་ན། ད་ཐོག་དང་པོ་ཞིག་རང་རང་གླུ་ལེན་རྒྱུ་དགའ་ནོ་དེ་ད་ཡང་ང་སྐད་ཅིག་རང་གཅེས་འཛིན་རྒྱུ་ཟིག་གོ་འདྲ། རེད་རེད་རེད། ང་ཐོག་ཅིག་ཡང་རྡུང་ལེན་ན་ཁིར་གི་ཅིག་སྒྲ་སྙན་རྡུང་རྒྱུ་འདྲ་ཟིག་གོ་འདྲ། དེའི་ཐོག་ནས་ད་སྔ་ན་དེ་དེ་ང་སློབ་གྲྭ་འགྱོ་གི། རེད་རེད། ད་སློབ་གྲྭའི་ནང་ནས་ཅིག་ཙི་ག་ཟིག་བྱ་འགུལ་འདྲ་བོ་ཡོད་དུས་ཟིག་གོ་འདྲ། རེད་རེད། ད་རང་ཙི་ག་ཟིག་ནང་ནས་ཅིག་ལེན་རྒྱུ་མ་གཏོགས་ཟིག་གོ་འདྲ། དེ་བར་ཅིག་སྒྲ་སྙན་རྡུང་རྒྱུ་འདྲ་འདྲ་དེ་མིན་མི་ཤེས། ད་ཆུང་ཆུང་ཐོག་དང་པོ་འདི་ཟིག་གོ་འདྲ། དེ་རེད་དེ་རེད། དེ་བར་ཟིག་ཤོང་གི་ངེད་ཀྱི་ཨ་ཕ་ཟིག་ཁིར་གི་ཞིག་དེ་བར་ཞིག་ད་རྡུང་ལེན་ཟིག་གོ་ནི་རེད་གོ། རེད་རེད། སྒྲ་སྙན་རྡུང་རྒྱུ་ཞིག་དགའ་གོ་གི། ད་དེ་ཁིར་གི་གྲོགས་པོ་ཟིག་གི་ཅིག་ཁིར་གི་ད་ཅིག་ཕལ་ཆེར་བག་ཆགས་འདྲ་བོ་བཞག་ཡོད་ས་རེད། ཁིར་གི་གྲོགས་པོ་ཟིག་གི་དེའི་སྐོར་ད་རྡུང་ལེན་ནོ་ཞིག་མྱོང་འདྲ། རེད་རེད་རེད། ཞིག་མྱོང་ནི་རེད། དེ་གི་དེ་ནང་ནས་ཁིར་གི་གྲོགས་པོ་ཟིག་གི་དེ་ཞིག་རྡུང་ཤེས་གི། ད་དེ་མི་ར་དེ་སྔོན་ན་ཅིག་དེ་ཙི་གེ་ཟིག་ང་འདི་འདྲ་བོ་ཡོད་གི། བག་ཆགས་འདྲ་བོ་ཅིག་བག་ཆགས་ཡོད་གི། དེ་རེད་དེ་རེད། དེ་གི་དེ་མྱང་གི་དེ། དེ་གི་དེ་བཞིན་ཁིར་གི་ཅིག་རྡུང་ལེན་ཟིག་སྦྱང་དགོས་གི་བསམ་མོ་ཟེར། དེ་བཞག་གི་ཁིར་གི་སྒྲ་སྙན་ཟིག་ཉོ་གི་ཡ། སྒྲ་སྙན་ཟིག་ཉོ་གི། ད་དེའི་སྐབས་སུ་ང་སློབ་གྲྭའི་ནང་འགྱོ་གི། སློབ་གྲྭའི་ནང་ནས་ངས་ཀི་ང་སློབ་གྲྭའི་ནང་འགྱོ་ས་བོ་ཆ་གཅིག་རེ་རྫོང་རེད། དེ་རེད་དེ་རེད། ང་ཡི་བ་ས་བོ་འདི་ཡུལ་ཚོ་ཟིག་མིན་ཐང་ཡུལ་ཚོ་ཟིག་མིན་ཐང་ཡུལ་ཚོ། ཨོ་ཡ། དེ་བཞག་གི་དེ་ནས་ང་ད་སློབ་གྲྭ་ཚོགས་བཞག་དེ་སློབ་གྲྭའི་ནང་ན། དེ་རེད་དེ་རེད། དེ་ནས་ནང་བ་བཞག་དེ་ཧ་རེ་ཡེ་བ་འགྱོ། ཐང་སི་མི་ཆ་ད་ནང་བ་བཞག་ཧ་རེ་ཡེ་ཅིག་སོང་དུས། ད་ཁྱིམ་ན་སྒྲ་སྙན་ཟིག་བཞག་བཞག་གི། ཁྱིམ་ན་སྒྲ་སྙན། དེ་ནས་ངས་ཀ་མ་ཟིག་འདི་སྒྲ་སྙན་དུ་སུའི་རེད་ཅེས་དེ་དེ། ངས་ཀ་མི་བཤད་གི། དེ་གི་ངས་ཀ་ཨ་ཕའི་ཉོས་ནི་རེད་ཟེར། རེད་རེད། ཁིར་གི་ཡང་ས་ནས་ཉོས་ཟིག་དེ་ནས་ངས་ཀ་པ་ད་ཡང་རྒྱུན་པར་ཅིག་ཁྱིམ་ན་འདུག་འདུག་རྒྱུ་ཅིག་ཁོམ་དུ་མེད་གི་ཟིག་གོ་འདྲ། ད་རྒྱུན་པར་མི་ཁོམ་ག། དེ་རེད། དེ་ཡི་བཞག་ཁྱིམ་ན་བཞག་དང་རྒྱང་ཁོམ་འདྲ་བ་མ་བ་ད་དེ། དེ་གི་ད་ངས་ཀ་མ་ཡང་ཙི་གེ་ཟིག་ཁོམ་ད་འོ་གི་ཟིག་གོ་འདྲ། རྒྱུན་པར་ད་ནམ་རྒྱུན་ཁྱིམ་ན་འགྲོ། དེ་ནས་ཁིར་གི་ཅིག་ད་ལག་བཟུང་ཅིག་ས་རྡུང་རྡོ་རྡུང་ཟེར་གོ་ནི་རེད་གོ། རེད་རེད། ད་རང་ཁིར་གི་དེ་ཅིག་ཨ་ཤི་སྟེ་དེ་མི་ང་ཕྱིར་ར་ཅིག་ཐོན་ནི་ངས་ཀ་མི་གླུ་ཟིག་གཉིས་གསུམ་དུ་རྡུང་ཤེས་གི་ཡ། རེད་རེད། དེ་གི་ད་ང་ཅིག་གླུ་རྒྱག་ངར་གི་ཅིག་ཨོ་ད་འདིའི་གླུ་གཉིས་གསུམ་པོ་ད་ཡིན་ད་མིན་ད་ངས་རྒྱང་འཇོག་དགོས་བསམ་གྱི་ཟིག་གོ་འདྲ། རེད་རེད། ད་ངར་གི་ཞིག་གི་ཅིག་ཨ་ན་རེད། དེ་གི་དེ་ཅིག་ང་ཁྲིད་དགོ་ན་ཁྲིད་དགོ་ན་ད་ཡང་རྒྱ་གཞན་པ་ཟིག་ངས་སོང་ངས་ད་དེ་རིང་ང་ཆུང་ཆུང་རེད། ཅིག་རྒྱང་སེམས་ན་ར་སོང་ཅིག་ཟེར་དགོ་ན་ངས་ཡང་ཟེར་གྱི་ཅིག་སྤོབས་པ་འདྲ་བོ་ཡོད་ཀྱི་མ་ར། དེ་ལ་ཀ་ལྷག་པར་དུ་ད་རང་གི་ཆུང་རེ་ཡིན་ན་ཕ་མ་གི་བག་ཆགས་དེ་ཞིག་ཞིག་ཟབ་གི་རེད། ཨོ་ཡ་ཨོ་ཡ། ད་ཕ་མ་གི་ཅིག་གདོང་ངས་དེ་ན་ཞིག་ཅིག་སྙན་ནི་ན་རེད། དེ་ཚོར་བ་ཅིག་རེད་མོ། དེ་རེད་རེད། དེ་གི་ད་ང་དེ་གླུ་གཉིས་གསུམ་ཨ་མའི་ཕྱིར་རྡུང་བྱས་ན་ད་དེ་ངས་དེ་སློབ་གྲྭའི་ནང་གི་ནང་བཞིན་ཡོད་འདུག་རོགས་ད་ངར་རྡུང་བྱས་ནས་བཞག། དེ་རེད་དེ་རེད་དེ་རེད། དེ་མི་ཟིག་གི་ཡང་ཧ་ར་སློབ་གྲྭ་འཚོགས། སློབ་གྲྭ་འཚོགས་བཞག་འདི་ད་དེ་ཡོད་ར་ཡང་སློབ་གྲྭའི་ནང་ཅིག་ཡང་ཅིག་སྒྲ་སྙན་ཁྱེར་རེ་འགྱོ་རྒྱུ་ན་དེ་མི་ཅིག་ཡང་སྟབས་བདེ་ར་མི་འགྱུར་རེ་ད་ཡང་དེ་མི་དུ་མེད་གི། ད་ཉིན་ཚིག་ཟིག་ག་ཟིག་གོ་ན། ང་ཆ་ད་ཡ་ར་དེ་སློབ་འབྲིང་ཡར་དགོ་བོ་དེ་ཡ་ར་དེ་སྲང་བར་གྱི་ནས་ད་དེ་ཆུང་ཆུང་རེད། ད་རང་མ་ཧྲོ་ཁ་ཡ་ར་དེ་བར་གྱི་ནས་ཉག་གི་ངེ་ཡོང་གི། དེ་ཡོང་དུས་དེ་ནས་གཅིག་གི་སྒྲ་སྙན་ཟིག་ཆུང་ཆུང་ཟིག་བཙོང་གི་ཟིག་དེ་ཟིག་གཅིག་གི་ལག་ག་བཙོང་འཇོག་གི། ད་དེ་ཟིག་ངས་གོ་ཐལ། ངི་ར་རིག་བཞག་ཐལ་དེ་སྒྲ་སྙན་དེ། རིག་བཞག་དུས་དེ་སྒྲ་སྙན་དེ་ཆུང་ཆུང་ཟིག་རེད་ཡ། མི་ཆེ་བོ་མ་གཏོགས་རིག་མ་མྱོང་དེ་སྐབས། དེ་རེད་དེ་རེད། ད་མང་ང་གི་རིག་མྱོང་གི་མ་རེད། ད་དེ་ང་ཚོ་ཆ་ཡི་ཟིག་རེད་དེ་ར། ད་དེ་སྒྲ་སྙན་དེ་ཞིག་ཅིག་ད་ལུས་ཟིག་གོ་ནི་ར་ངར་གི་དེ་ཞིག་ཅིག་སེམས་གཏིང་ནས་ཅིག་བ་ཡ་ཅིག་དགའ་བཞག་ད་ཡ། རེད་རེད་རེད། དེ་ནས་ཅིག་མང་ང་ཟིག་གི་ཅིག་ད་ནི་དེ་ཅིག་བཙོང་རྒྱུ་རེད། ད་ཅིག་དེ་མི་ཟིག་གི་ད་མི་མང་གི་བཤད་གོ་ནི་རེད། བཙོང་གོ་གི་ཟིག་དེ་མི་ཟིག་གོ་ད། ད་དེ་ཡིན་ད་མིན་ད་ད་དེ་ངས་ངའི་ཨ་ཕ་ད་ཞིག་ཡིན་ད་མིན་ད་ཉོ་དགོ་གི་ཟེར་དགོ་གི་བསམ་ནས་ངར་གི་དེ་འདི་འདྲ་བོ་བསམ་བློ་འདྲ་བོ་ཅིག་བཞག་ད། དེའི་ཁ་བར་དེ་སྐབས་འདྲ་འདྲ་བོ་དེ་ང་ཅག་གཅིག་སྒྲིལ་རྫོང་གི་རྫོང་སྟོན་ཟེར་གི་འདུག་གི་ཡ། གྲོང་ཚོ་ཆེན་མོ་ཟེར་གི་འདུག་གི། དེ་རེད་དེ་རེད། དེ་དུས་ད་ཁིར་གི་ཡུལ་ཚོ་གི་ཡུལ་ཚོ་སོ་སོ་གི་དེ་ཚང་མ་བོ་ད་རྫོང་ང་འཛོམས་འདུག་འདི་ཟིག་གོ་ན། དེ་རེད་དེ་རེད། དེ་མི་ཟིག་ཁ་བར་ཟེར། ད་གི་དེ་ངའི་ཨ་ཕ་ར་དེ་ཐོན་འདུག་ནི་རེད། ད་ངའི་ཨ་ཕ་བཙའ་ཡི་འཇུག་ཟིག་ཡ་ངས། དེ་བར་ཁ་པར་དེ་མི་མེད་གི་མོ། དེ་རེད་དེ་རེད། ཡ་ར་གཅིག་སྒྲིལ་རྫོང་གི་དེ་རེད། ཡ་ར་ཙི་གི་ཟིག་འགྱོ་ས་བོ་ད་དེ་ཐང་ཟིག་ན་ཆ་ག་ག་རིག་གི་འདུག་ནི་རེད། ད་ག་དེ་སོང་བཙའ་ཡི་དེ་ནི་ཡ་ར་མ་ར་བཙའ་ཡི་དེ་དེ་ད་ངའི་ཨ་ཕ་ལག་ཆེ་བཏང་རེད། དེ་ངའི་ཨ་ཕ་སོང་ད་དེ་ཡིན་ད་མིན་ད་ང་གཅིག་ཉོ་དགོ་གི། དེ་མི་ཟིག་བཙོང་རྒྱུ་ཐོན་ནོ་ཟིག་དེ་ངའི་ཨ་ཕ་གི་ད་གཉིས་ལྟ་གི་ད་ནས་འཇུག་ཟིག་ད་ང་ད་རུང་རྟ་གོང་རྟ་གི་འཕོང་བ་འབྱར་ཡོང་ནི་ད་དེ་ཆ་དྲང་གི་ད། དེ་རེད་དེ་རེད། ཟིག་གོ་འདྲ། དེ་ནས་མ་ར་ཡོང་འདུག་དེ་ད་རྫོང་གི་བར་ར་ཡོང་འདུག་དེ་ད་ཐམ་བཙོང་གོ་འདུག་དེ་མཉེ་དུ་བཙའ་ཡི་སོང་ཟིག་སོང་གི་ད་གི་དེ་ད་དེ་བ་ཟིག་ནས་ཆེ་ཆག་ཆེ་ཆག་གི་ད་གི་ད་ཅིག་ཉོ་རྒྱུ་ནས་འདྲ་ཟིག་གོ་འདྲ། ད་དེ་རེད་དེ་རེད། ཁ་ཆ་གི་ཅིག་རྒྱུ་འདྲ་བོ་ཡིན། དེ་ནས་ང་དེ་སྔོན་ཏག་ཏག་ད་ང་ཆ་ཁྱིམ་མཚེས་ན་ཁྱིམ་མཚེས་སང་ཡང་ཞི་ལུ་ཆུང་ཆུང་ཟིག་ རེད་རེད་རེད། དེ་ལྕགས་རྟ་ཟིག་ཆུང་ཆུང་ཟིག་ད་དེ་ལྕགས་རྟ་དེ་ཡང་ང་དགའ་བ་འདྲ། ད་དེ་ནས་སྔོན་ཟིག་ངའི་ཨ་ཕ་ང་ཉོས་ཟིག་ཟིག་གོ་འདྲ། རེད་རེད་རེད། ད་ཕལ་ཆེར་བཤད་བཏང་ནི་རེད། ད་ངའི་ཨ་ཕའི་ར་དེ་སང་སོང་ཡི། ད་ཁྱེད་ཀྱི་འདི་ལྕགས་རྟ་ཟིག་གོ་འདྲ་ད་ཞག་ཨང་བཞག་ཡི་རེད། ད་སོ་མ་ཉོས་ཐོན་དུས་ཟིག་ག་ཟིག་ཨག་སན་འདྲ་བོ་ཟིག་གོ་འདྲ། ད་ཁྱེད་ཨག་སན་འདྲ་བོ་འཇའ་བ་གི་མ་རེད། ད་ཁྱེད་ཀྱི་ཞག་ཨག་སན་འདྲ་བོ་འཇའ་སོང་ན་འདི། ཁོ་ཚོང་བ་ཐོང་། ཨོ་ཡ་ཚོང་བ་ཐོང་ཟིག་ད་དེ་བཤད་བཏང་ནི་རེད། ད་ང་དེ་བཤད་བཏང་ནི་རེད། ད་དེ་ངའི་ར་དེ་རེར་དགོས་འདྲ་བས་ད། དེ་རེད་དེ་རེད། དེ་ཡི་ཞག་དེ་ནས་ད་ངའི་ཨ་ཕས་ང་ཟེར། ཁྱོད་ལྕགས་རྟ་གི་དགའ་སོ་འདི་དགའ། ད་ནི་ཨོ་ཡ། གཅིག་མིན་ནི་མི་ཉོ། གཅིག་མིན་ད། ད་ཁྱེར་ཀྱིན་ད་ཀུན་སེམས་མགོན་པོ་ཟིག་གོ་འདྲ། ད་དེ་ལྕགས་རྟ་དེ་ང་ན་ཉོས་བཞག་རྒྱུ་ན་ངས་དེ་སྒྲ་སྙན་དེ་ངས་ཉོས་ཟེར། ཉོས་ཟེར་ཐུབ་རྒྱུ་མ་རེད། ཟེར་མི་ཐུབ་གི་ད། རེད་རེད། ཐུབ་རྒྱུ་མ་རེད། དེ་ཁ་བར་དེ་ཟིག་གོ་འདྲ། དེ་ད་རུང་དེ་ཉོས་ནི་མ་རེད། དེ་ནི་ང་ཟེར་རེད། ད་ཁྱོད་ལྕགས་རྟའི་དགའ་ད་སྒྲ་སྙན་དེ་ཉོ་རྒྱུ་སྐབས་ཟིག་དེ་ད་དེ་དེ་ང་ཐད་ཀར་དེ་ང་སྒྲ་སྙན་གི་སྐབས་ཟིག་ཡོད་ད། དེ་དེ་དགའ་ར་དགའ་གི་ད་ཟིག་གོ་འདྲ། རེད་རེད་རེད། ད་གི་དེ། དེའི་ཉིན་པར་ཅང་པོ་ཟིག་གོ་འདྲ་ད། ཁྱོད་ན་དེའི་ཁ་བར་དུ་དེའི་སྤྲོ་ཚོགས་དེའི་སྐབས་སུ་ཟིག་གོ་འདྲ་ཡུལ་ཚོ་སོ་སོ་སོ་གི་དགོང་རེ་དགོང་རེ་ཁུར་གི་འཁྲབ་སྟོན་ཡི་གོ་འདྲ། ད་གི་དེ་དེའི་དགོང་མོ་ཅང་པོ་ཟིག་གོ་འདྲ་ང་ཆ་མིན་ཐང་ཡུལ་ཚོ་གི་འཁྲབ་སྟོན་རྒྱུ་ཁི་ད་གི་ད། ཨོ་དེའི་གོ་སྐབས་རེད་སོང་། ཨོ་ཡ། རེད་རེད། དེའི་གོ་སྐབས་འདྲ་བོ་འཕྲད་སོང་ཟིག་དེ་ནི་ངའི་ཨ་ཕ་གི་ང་ད་གི་དེ་ཁྱོད་དེའི་སྒྲ་སྙན་དེ་ཉོས་བཞག་ན་ཟིག་གོ་འདྲ། ཁྱོད་དོ་དགོང་སོང་གི་གར་སྟེགས་ཐོག་སོང་ངས། འཁྲབ་སྟོན་ཡེད་རྒྱུ་ཕོད་པ། འཁྲབ་སྟོན་ཡེད་རྒྱུ་ཕོད་པ་ཡོད་གི་ད་ཟེར། ཡ་ད་ཡེད་ཨ་ཧོ་ཅང་པོ་རེད་མོ་ང་ཆ་ཁ་ཡ་དེ་ཡང་། ད་དེ་གི་ད་ཞིག་སྒྲ་སྙན་རང་ཉོ་རྒྱུ་ཆེད་དུ་ཟིག་གོ་འདྲ། ད་དེ་ཧོ་ད་ཟེར། དེ་ནས་དེ་སྒྲ་སྙན་དེ་ང་ཉོས་བཞག་གི་ཐོག་དང་བོ་ཟིག་གོ་འདྲ་དེ་དགོང་མོ། ད་གར་སྟེགས་ཐོག་བོ་དེ་དེ་གི་དེ། ད་སྒྲ་སྙན་ལག་བཟུང་བའི། དེ་གི་དེ་རྡུང་བའི་ལངས་ཡི་དེ་ཡིན་ནོ་ཐོག་དང་བོ་རེད། རེད་རེད། དེ་རེད་ལོ་ཆི་མོ་ཟིག་ཡིན་རྒྱུ་རེད། ལོ་12། ད་ལོ་12 13་མ་མ་ཐོན་གོང་ཕལ་ཆེར་དེའི་བར་དེ་རེད། ཨོ། དེའི་ཐོག་བ་དེ་རེད། དེའི་ཐོག་བ་སོང་དེའི་དགོང་མོ་དེ་གི་ལོ་ལངས་བཏང་ཡི་ཟིག་གོ་འདི་ར། ད་དེ་བཞིན་དེའི་སྐོར་ར་ཞ་ཡི་ཆུང་ཆུང་ན་གདོང་ལེན་ནི་ད་དཀོན་མོ་ར། ད་ཕལ་ཆེར་ཡོད་ཀྱི་མ་རེད། ང་ཐོག་དང་འདྲ་ཟིག་ཡིན་རྒྱུ་རེད་གོ། ད་གི་དེ་ད་ཕྱིར་ཉིན་སོང་ང་དེ་བ་འགྲིག་སོང་ན་ཚང་མས་ཅིག་ཨོ་འདང་གི་ཞ་ཡི། ཨོ་ལ་ལེན་ནོ་འདི་རེད་ཟེར་ཅིག་ཆ་གི་ཟིག་གོ། ད་དེ་བ་ར་ཞ་ཡི་ར། དེ་རེད་དེ་རེད། དེ་འཕྲོ་ནས་ང་ཆ་གི་མགོ་ལོག་ཁུལ་གི་ད་རིག་གནས་ཁང་གི་ཟིག་གོ་ནི་རེད་གོ། ད་སྲིད་གཞུང་གི་རྩ་འཛུགས་ཀྱི་ཟིག་གོ་འདྲ། ང་ཆ་གི་མགོ་ལོག་ཁུལ་གི་ད་རྫོང་སོ་སོ་ནས་གླུ་བ་རེ་ས་ཡི་སོང་གི་དེ་དུས་ཡོད་རེད། ད་འོ་དེ་རེད་ཡོད་ནི་མ་རེད། སྒྲ་ཐག་རེད། སྒྲ་ཐག་ཟིག་ད་གི་སྤྲིན་མགོ་གི་ཟིག་དེ་ནང་ང་ད་གི་ང་ས་ཡི་དེ་ནས་ཐོག་དང་བོ་ད་གི་དེ་ང་ཡང་སྒྲ་ལེན་ཁང་ནང་སོང་གི་ཁུལ་གི་སྒྲ་ཕབ་ཡི་ཟིག་གོ་འདྲ། དེ་ནོ་ད་དེ་འཕྲོ་ནས་ཡང་དེ་ང་ཆ་མགོ་ལོག་ཁུལ་གི་སྲིད་གཞུང་གི་རྩ་འཛུགས་ཀྱི་དེ་ཡི་ཁུལ་གི་རྫོང་སོ་སོ་གི་གླུ་བ་ཁྱབ་ས་ཡི་ང་ཆ་ད་ཁྲིན་ཏུའུ་སོང་སྒྲ་བླངས། དེ་ནང་ང་ད་ངས་ཆུང་ཆུང་དུས་བླངས་རྗེས་ད་རྨ་ཆེན་གངས་རི་ཟེར་གོ་ག་ཨོ་རེད་རེད། དེ་ཐོག་དང་བོ་དེ་ནས་ད་སྒྲ་ཕབ་ནི་རེད། སྒྲ་ རྨ་ཆེན་གངས་རི་ད་འཇང་གོ་ད། ཨོ་དེ་རེད་དེ་རེད་དེ་རེད། ཨོ་ཡ་དེ་ནི་རེད། རེད་རེད། དེ་བར་དུ་ནི་ད་རང་གི་སྒྲ་སྙན་སྦྱོང་རྒྱུ་དེ་རང་སྦྱོང་ར་ད་རང་གི་ཨ་མ་གི་ཁྲིད་ནོ། ཨོ་དེའི་འཕྲོ་ནས་ད་ཅིག་ག་ཆུང་གི་དེ་ད། སྐབས་སུ་སྣང་བ་རེ་བཞིན་འདུག་དེ་ཡས་སོང་ཅིག་ད་དུང་ཅིག་ཤེས་རྒྱུ་མི་ཟིག་གོ་འདྲ། རེད་རེད། དེ་ནས་ཡང་ཅིག་སྦྱང་རྒྱུ། དུས་ཚོད་འདྲ་བོ་ཡོད་རྒྱུ་མ་རེད། ཆ་རྐྱེན་ན་མེད་གི། ད་སྒྲ་སྙན་མེད་གི་རེད། ད་རེད་ད་རེད། ད་ཕྱིར་ར་རེ་ཁྱིམ་ན་སོང་ན་ཡོད་གི། ད་ར་དེ་བར་སུ་དེ་གི་དེ་སྔ་དགེ་རྒན་རྡོ་རེ་ཡོད་ས་སྦྱངས་ནས་སོང་ནི་རེད། དེ་བར་སྐབས་ཟིག་ནས་ད་དེ་དུས་ཚོད་གང་གི་གསལ་བོ་གསལ་བོ་མི་དྲན་གི། ད་རེད་ད་རེད་ད་རེད། དེ་འཇོག་གི་ད་རེད། ད་ཆི་ཟེར་དགོས་ན་ཁིར་གེ་ཁྱེད་ཆོ་ས་ཕྱོགས་ས་དེ་ན་བ་ལས་དེའི་གོ་སྐབས་ཟིག་དེ་སྦྱངས་ནས་ན་རང་གི་ཆེད་དུ་ར་སྦྱང་གི་སོང་ནི་རེད། ཆེད་དུ་ད་ངས་ད་ཆུང་ཆུང་རེད་ཅིག་ག་དེ་མོ་གི་ཐོག་ཅང་ཆི་ཟིག་འདང་ར་རྒྱག་གོ་རྒྱུ་མོ། ད་རེད་རེད། ནང་ལ་ལེན་རྒྱུ་དགའ་ནི་མ་གཏོགས་ཟེར་གོ་འདྲ། ད་ཚང་མ་ངེད་ཀྱི་ཨ་ཕ་གི་བཀོད་སྒྲིག་ཟེར་གོ་འདྲ། རེད་རེད། ད་ཁིར་གི་ཕལ་ཆེར་ཅིག་བསམ་ན་ད་འདི་ཙིག་ཟིག་སྦྱང་ག་འཇུག་གོ་གི་དུ་བསམ་གོ་རྒྱུ་རེད་མ་གཏོགས། ཡང་ང་དེ་ངས་ཅིག་ཡིན་འདམ་ད་སྦྱང་གོ་ང་སྦྱང་ས་སུ་ཟེར་གོ་འདྲ། དེ་མོ་ཡ་ར་ཅིག་ཨ་ཕ་བཤད་ནི་ན་དེ་མོ་ཅང་ཡིན་མ་རེད། ད་ངེད་ཀྱི་ཨ་ཕ་གི་ཐད་ཀར་དུ་ཁིར་གི་ཅིག་སྦྱང་ན་འགྲིག་གི་པ་བསམ་མི་ཟེར་གོ་ནི་རེད་གོ། རེད་རེད་རེད། འགྲིག་རྒྱུ་རེད་བསམ་མི་དེ་ཡིན། དེ་གི་ད་དགེ་རྒན་རྡོ་རེ་འདྲི་སྟེ་གི་ང་ཆ་ད་དགེ་རྒན་རྡོ་རེ་མ་ཆི་ན་གོ་མོ། ད་རེད་ད་རེད། རེད། དེ་ང་ཅིག་འདྲི་ན་ནི་རེད། དེ་ནི་ང་ཆ་བ་ར་ཐག་འདྲ་བོ་ཉེ་རེད། རེད་རེད་རེད། དེ་གི་ད་ཅིག་ཁིར་གི་དེ་མོ་ཟིག་ཧ་ར་སི་ར་ཡི་དེ་གི་དེ་རྒྱལ་ལག་ཡི་ཟེར་གོ་འདྲ། འགྲེལ་བ་ཡི་ཟེར་གོ་འདྲ། དེ་མོ་ཟིག་ད་ང་དགེ་རྒན་རྡོ་རེ་ཡོད་ས་སྦྱངས་ནས་སོང་རེད། རེད་རེད། ལོ་ཁེ་ཏན་ད་སྐབས་ཐོག་དེ་ད་དང་མ་ཁྱོད་རང་གི་རྡུང་ལེན་འགྲན་བསྡུར་འདི་མདོ་ཁམས་གི་རྡུང་ལེན་འགྲན་བསྡུར་སྐུ་གདུང་རེད་ལ། རེད་རེད། དེ་ཕྱི་སྐོར་དེ་རེད་ལོ་ཆི་མོ་ཟིག་རེད། དེ་ལོ་15་རེད། ཨོ་རེད་རེད། ད་ལོ་15་སོན་མ་ཐག་པ་གི་བྱིས་པ་ཟིག་མཚོན་ན་ད་ཅིག་འགྲན་བསྡུར་དེ་མོ་ཆེ་ཟིག་ག་ཞུགས་རྒྱུ་ཧ་ཅང་གི་དཀའ་མོ་རེད། ལྷག་པར་དུ་ད་ཅིག་སྐབས་དེ་གི་འགྲན་བསྡུར་དེ་ཞིག་གི་ཨང་དང་པོའི་བྱ་དགའ་བླངས་ཟིག་རེད། རེད། ད་དེ་མོ་གི་གྲུབ་འབྲས་ཟིག་ལེན་རྒྱུ་དེ་ལས་ཀྱང་དཀའ་མོ་རེད་མོ། རེད་རེད་རེད། དེ་ན་སྐབས་ཐོག་དེ་རང་གི་འགྲན་བསྡུར་དེ་མོ་ཟིག་ཞུགས་རྒྱུ་གི་ཅིག་ཀུན་སློང་ར་བག་ཆགས་དེ་ཆི་ཟིག་བཞག་ཟིག་དེའི་འགྲན་བསྡུར་དེ་ཆི་ཟིག་ཞུགས་ནས་ན་དེའི་གོ་རིམ་དེ་ཁ་བརྡ་ཟིག་ན། ད་དེ་དུས་གསལ་བོ་གསལ་བོ་མི་དྲན་གི། ད་གང་ལྟར་དེའི་བར་གི་ད་དེ་ཡོད་ར་ཡོང་ངས་འགྲན་བསྡུར་ནང་ཞུགས་རྒྱུ་ཚང་མ་ད་ངེད་ཀྱི་ཨ་ཕ་གི་ང་ད་བཀོད་སྒྲིག་ཟེར་གོ་ནི་རེད་གོ། རེད་རེད་རེད། ད་ཁིར་གི་ཡོང་དེ་ང་ཆེ་དེ་འདི་ནི་འགྲན་བསྡུར་ཟེར། ད་ཁྱོད་སྐད་ཆག་བཏང་ཡིན། ཨོ་ཡ། ཡོད་གོ་ཅིག་ཡོང་ནི་རེད། ད་གང་ལྟར་ངེད་ཀྱི་ཨ་ཕས་དེ་ཆི་ཟིག་གི་གོ་ནི་ན་ཡང་ད་ལྟ་ང་གསལ་བོ་བཤད་རྒྱུ་མེད་གི། ད་ཕལ་ཆེར་དེ་ན་ཅིག་ཐང་ན་ཟེར་གོ་ནི་རེད། དེ་ང་ཆ་མགོ་ལོག་ཁུལ་གི་ད་རིག་གནས་ཁང་གི་ཟེར་གོ་ནི། རེད་རེད་རེད། དེ་མོ་ཟིག་གི་ནང་ང་ད་དེ་བརྡ་ཁྱབ་དེ་ཡོང་ཡི་ཟེར་གོ་འདྲ། དེ་ནས་ད་རིག་གནས་ཁང་གི་ང་ཆ་རྩ་འཛུགས་ཀྱི་ཆེད་དུ་ཡོང་ནི་ན། ཡང་མིན་ན་དེ་བརྡ་ཁྱབ་དེ་ངེད་ཀྱི་ཨ་ཕ་བཤད་དེ་དེ་ནས་ངེད་ཀྱི་ཨ་ཕ་ཐད་ཀར་ང་བཙལ་ཡི། དེ་ནས་ང་ཆེད་དུ་སོང་ནི་ན་ད་ཕལ་ཆེར་དེ་མོ་ཟིག་ཡིན་རྒྱུ་རེད་འདོད་གི། ཁྱེད་ཀ་པས་ད་ཐོག་དང་པོ་ཁྱོད་སྒྲ་སྙན་ཉན་ནོ་ཉི་མ་དེ་ནས་བཟུང་སྟེ་ད། ཨོ་ཡ། ད་ཁྱོད་དགོང་མོ་སོང་འཁྲབ་སྟོན་ཟིག་ཡི་ད་ཚང་མ་གི་སེམས་ཟིག་ག་བག་ཆགས་ཟིག་ཨོ་ད་ཞ་ཡི་ཆུང་ཆུང་ག་མོ་རྡུང་ལེན་ལེན་ཚོ་གི་འདོར་ཅིག་བག་ཆགས་ཟིག་བཞག་བཞག་ཅིག་མིན་ན། དེ་རིགས་བག་ཆགས་དེ་བཞག་དང་ད་ཅིག་སྐབས་ཐོག་དེ་འགྲན་བསྡུར་ཟིག་ར་དེ་བོ་ན་ར་ད་ཅིག་སྐབས་པ་ཁིར་གི་ངའི་ཐུ་ནི་གོ་ན་གཞན་པ་ཟིག་གི་གོ་ན་ར་ཨ་རོ་ཅིག་གི་ཞི་ལི་ཅིག་ཞིག་བཏང་ནི་ན་ཞིག་བཏང་ན་ཧྲ་གི་གོ། ད་དེ་མོ་གི་བག་ཆགས་བཞག་གི་བཞག་གི་ད་དེ་ཁེ་གོ་ནས་འགྱུར་མོ། ཕལ་ཆེར་དེ་མོ་ཡིན་རྒྱུ་རེད། ད་ནང་འགྱུར་ན། རེད་རེད་རེད། གསལ་བོ་གསལ་བོ་ངས་ར་ད་ལོ་མང་འགོར་སོང་ནི་རེད། གསལ་བོ་གསལ་བོ་ད་མི་དྲན་གི། དེ་ར་གང་ལྟར་དེ་མོ་ཟིག་ཡིན། ད་དེ་མོ་འགྲན་བསྡུར་ཟིག་ཞུགས་དང་རང་གི་གྲུབ་འབྲས་དེ་མོ་ཟིག་བླངས་དེ་ན་སྐབས་ཐོག་དེ་གི་ཚོར་བ་དེ་ཆི་མོ་ཟིག་རེད། སྤྱིར་བཏང་ང་དེ་འགྲན་ཞུགས་ག་ཡོང་རྒྱུ་གྲ་སྒྲིག་འདྲ་འདྲ་ངར་གི་མི་སྒེར་གི་མེད་གི། ད་ལྟ་དེ་ཆུང་ག་དེ་མོ། རེད་རེད་རེད། དེ་ནས་རང་ད་ཨ་ཕའི་ཆེད་དུ་ཐོང་ནང་རང་ནང་ཅིག་འགྲན་ཞུགས་གི་ཅིག་ཞུགས་ཞུགས་མ་གཏོགས་ད་ཡིན་ད་མིན་ད་ངས་ཅིག་དེ་ནས་ཅིག་དགའ་རྟགས་ཟིག་ལེན་དགོས་ཨང་རིམ་ཟིག་ལེན་དགོས་ཟེར་ནས་དེ་ཐོག་ང་བསམ་བློ་མེད་གི། དེ་རེད་དེ་རེད། ད་དེ་དུས་རང་ཞིག་ད་རང་ལེན་རྒྱུ་དགའ་མ་གཏོགས་ད་ཕལ་ཆེར་དེ་ནས་ཡོང་དགོས་ཟེར་ན་ད་གྲོང་ཁྱེར་ནང་དུ་དེ་འགྱོ་བ་ཟི་ལིང་འགྱོ་དགོས་ཟེར་ན་ད་ཅིག་གྲོང་ཁྱེར་ནང་ད་ དེ་དགའ་སྣང་ན་རེ། ཨོ་ཡ། དེ་དགའ་སྣང་ན་རེ་སྐྱེས་ད་འདི་ཐོན་ནས་ད་འདྲ་ནི་ན་ཞིག་དེ་ད་ཆོག་ལོ་ལེན་འཇམ་ཐབས་ཟིག་གི་སོང་ཅིག་བླང་བཞག་ནི་མ་གཏོགས་ད་ཡིན་དམ་ད་ངར་གི་ཅིག་ཨོ་ད་དེ་ཅིག་སྔོན་ཟིག་གི་ཅིག་གྲ་སྒྲིག་གི་ཅིག་ན་ནི་ཅིག་སེམས་མ་ཅིག་གནོན་ཤུགས་ཡོད་ཀྱི་ན་ནི་དེ་མོ་གཏན་ནས་མེད། དེ་ནས་ད་རྗེས་མ་ད་རིམ་བཞིན་དུ་རྡུང་ལེན་གི་ལམ་ཁ་ཞུགས། དེ་ནས་ཀ་རྗེས་མ་ད་བར་ནས་ཟེར་དགོས་ནི་རེད། ད་གླུ་དབྱངས་ཀྱི་ལམ་ཁ་དེ་ཡང་ཁྱེད་རང་གིས་ཞིག་གིས་ཚང་མ་གི་ད་དགའ་བསུ་ཐོབ་ཡི་བག་ཆགས་བཞག་གི་དེ་འཇོག་གླུ་དབྱངས་ཀྱི་ལམ་ཁ་དེ་ནམ་ཟིག་ནས་ཞུགས་ཟིག་གླུ་དབྱངས་ཀྱི་ལམ་ཁ་ཟིག་གོ་འདྲི་ད་གླུ་དབྱངས་དེ་ངས་ད་ང་དེ་འདི་མི་རིགས་སློབ་གྲྭ་ཆེན་མོ་ནང་བ་ཀ་མཚོ་སྔོན་གི། རེད། དེ་ནང་ང་ལོ་གཉིས་སློབ་སྦྱོང་སོང་འདྲི། དེ་ནང་ནས་མཐར་ཕྱིན་ནི་རེད། ད་ལོ་གཉིས་ཟིག་གོ་འདྲ། རེད་རེད་རེད། དེ་ནང་ནས་ད་ཅིག་ངས་གླུ་དབྱངས་གི་ཕྱོགས་ས་ནས་འདྲ་ཟིག་གོ་འདྲ་ཙི་གེ་ཟིག་དགའ་བཞིན་འདྲ་བོ་ཡོད་དུས་ཙི་གེ་ཟིག་ད་སྦྱང་བ་ཟིག་གོ་ནི་རེད་གོ། ད་ནམ་རྒྱུན་དུས་ཐོག་ཙི་གེ་ཟིག་གླུ་དབྱངས་འདྲ་འདྲ་ཨེ་ཤེས་དུས་བླངས་ངེས་དེ་མོ་ཟིག་རེད་རེད། དེ་དེའི་སློབ་གྲྭའི་ནང་ཁུལ་ནས་ཁ་ཆ་ག་དེའི་སྒྱུ་རྩལ་ཚོགས་པ་བཟོ་གོ་མོ། དེའི་ནང་རང་ང་ཞུགས་དང་། དེ་ནས་ཡང་ད་དེའི་སྐབས་སུ་ཟིག་གོ་འདྲ་ཡང་དེ་གི་ཅིག་སློབ་གྲྭའི་ནང་སོ་ཅིག་གླུ་དབྱངས་དེ་ཡང་ཡ་མཚན་ཅིག་ཡང་ཅིག་ཚང་མས་ཅིག་དགའ་བཞིན་ཨོ་ཡ་དར་ཁྱབ་འགྲོ་ཆེ་གི། རེད་རེད། དེ་གི་ཡང་ད་དེ་དང་བསྟུན་ནས་ཟིག་གོ་འདྲ་ད་རང་གི་དགའ་ཕྱོགས་བ་འདུག་ཡིན་དེ་ར་དེ་ཡིས་ཡང་ཅིག་གླུ་དབྱངས་འདྲ་འདྲ་བོ། དེ་ནས་ཅིག་ལེན་དགོས་ནི་ལ་བཙལ་ངོ་ད། དེ་མོ་ཟིག་ཡིག་ད་ཅིག་གླུ་དབྱངས་འདྲ་བོ་སྦྱང་དགོས་བསམ་མོ་ཟིག་དེ་རེད་དེ་རེད། རིམ་བཞིན་དུ་གླུ་དབྱངས་ཀྱི་ལམ་ཁ་ཞུགས་གི་དེ་ནས་རྗེས་མ་ད་ཆི་ཟེར་དགོས་ནི་གླུ་དབྱངས་ཀྱི་ཆ་ཚང་གི་སྒྲ་ཟིག་བླངས་ངས་ཡོངས་སུ་ལེགས་འགྲུབ་བྱུང་ནོ་གི་བརྩམས་ཆོས་ཐོག་མ་དེ་གང་ཟིག་ཡིན་ཟེར་ད་དྲན་རྒྱུ། བརྩམས་ཆོས་ཐོག་མ་ཟིག་ད་གླུ་ཡི་རྐྱང་གཞས་ཅང་ཆེ་པོ་མི་དྲན་གི་འདུག་ད་དེ་བར་གླུ་དབྱངས་ཀྱི་ཆེད་སྒྲིག་ཁ་ཟིག་ཡིན་ནི་རེད། ཨོ། ལས་འབྲས་ཀྱི་ཁ་དན་ཟིག་ཟེར་གོ་འདྲ་ད་དེ་2006་ཡིན་ནི་ཟེར་པ། 2006་ཟིག་རེད་རེད། 2006་ཟིག་རེད། ཨོ། དེ་བར་ལས་འབྲས་ཀྱི་ཁ་དན་ཟིག་ད་དེ་ནང་ང་ཅིག་གོ་དེ་སྔ་མ་གླུ་དབྱངས་ཀྱི་རྣམ་པ་ཏག་ཏག་ཡོད་ག་ད་རེད། ཆེད་སྒྲིག་ཟིག་ཡིན་ནི་རེད། རེད་རེད། ད་ཅུང་མཚོན་ན་རང་གི་དང་ཐོག་རྡུང་ལེན་གྱི་ལམ་ཁ་ཞུགས། དེ་ནས་བར་དུ་གླུ་དབྱངས་ཀྱི་ལམ་ཁ་ཞུགས། དེ་ཡོང་ན་ད་ཁ་སང་དེ་རིང་མཚོན་ན་ར་ ད་རང་གི་ཅིག་གླུ་དབྱངས་ར་རྡུང་ལེན་འདི་གཉིས་ཀ་ཁྱད་པར་མེད་ར་འཇུག་ཡོང་གོ་ནི་ལ་ཟེར་མོ། ད་ན་རང་གི་འདི་ཁའི་ཞེན་སྟངས་ཟིག་བརྒྱབ་ན་ད་ཅིག་རྡུང་ལེན་ར་གླུ་དབྱངས་འདི་གཉིས་ཀའི་གྲངས་འབོར་གི་ལ་གི་གང་མང་རྒྱུ་རེད། དེ་རྡུང་ལེན་གི་མང་རྒྱུ་རེད། རེད་རེད་རེད། རྡུང་ལེན་གི་མང་རྒྱུ་རེད། ད་ཅིག་ཐོག་དང་པོ་གི་ནི་ཅིག་ཁ་གི་ཅིག་ད་ལག་འདྲ་བ་འཇུས་སོགས་རྡུང་ལེན་འདྲ། ད་རེད་ད་རེད། ད་ཁོར་ཡུག་གི་ད་ཀུན་སེམས་གི་མོ་རང་གི་ད་དེ་གི་དེ་རང་གི་ཅིག་ཚོར་བ་ད་ཡོད་མེད་གི་སྟེང་ནས་ཟིག་འདྲ། རེད་རེད་རེད། ད་ཅིག་མང་སེ་རྡུང་ལེན་གྱི་རེད། ད་རེད་ད་རེད་ད་རེད། དེ་ནས་ད་ཁྱོད་རང་གི་གླུ་ཉན་མཁན་དང་ལྟ་མཁན་ཟིག་ག་མཚོན་ན་ཁིར་ཚོའི་སེམས་ན་ཡང་ཅིག་ཨོ་ཤེར་བསྟན་གི་རྡུང་ལེན་འདི་ད་ཉན་ན་ཡང་འདོད་ཅིག་རང་གི་གླུ་དབྱངས་འདི་ད་ཉན་ན་ཡང་འདོད་ཅིག་ཁིར་ཚོའི་སེམས་ན་རྡོག་རྡོག་རེ་ཡོད་ཀྱི་རེད་མོ། རེད། དེ་ན་ཁྱོད་རང་གི་ངོས་ཐད་ནས་ད་ཅིག་རང་གི་རྡུང་ལེན་གི་ལམ་ཁ་གི་བརྩམས་ཆོས་འདི་ར་གླུ་དབྱངས་གི་ལམ་ཁ་གི་བརྩམས་ཆོས་འདི་ད་ཅིག་མཚམས་མཚམས་ཡིན་འདོད་ཅིག་གི་དེ་མོ་བསམ་ཚུལ་ཡོད་གི། ད་དེ་ཅང་བཤད་མི་ཤེས་ནས། རེད་རེད། མེད་གི། ད་དེ་ཅང་མེད་གི། རེད་རེད། ད་འཛི་གི་ང་བོ་སྤུན་ཡིན་པ་ནང་བཞིན་དུ་ཚང་མ་ཁྱད་པར་མེད་གི་རེད། རེད། ད་རེད་ད་རེད། རེད་རེད། ད་ཁྱོད་མཚོན་གྱི་ན་རང་གི་ཆི་ཟེར་དགོས་ན་ལྷན་སྐྱེས་ཀྱི་སྐད་ངག་དང་དེ་ནས་རང་གི་དགའ་ཕྱོགས། དེ་ནས་ད་རང་གི་རང་བྱུང་གི་ནུས་པ་འདི་བརྟེན་ད་དང་ད་གྲུབ་འབྲས་དེ་མོ་ཟིག་བླངས་དང་ཟེར་ན། དེ་ན་ར་ད་གླུ་དབྱངས་ར་རྡུང་ལེན་གང་མཚོན་ན་ད་རང་གི་ཆེད་ལས་ཤེས་དེ་ཡིག་སྦྱང་ནོ་དེ་མ་རེད། ན་རྗེས་མ་ད་རང་གི་གྲུབ་འབྲས་འདི་མོ་ཟིག་བླངས་དང་ནོ་གཞུག་ནས་ཟེར་དགོས་ནི་རེད། ད་རང་གི་ངའི་སྟེང་ནས་ད་ཅིག་གླུ་རྡུང་ལེན་འདིའི་ཕྱོགས་འདི་ཅིག་གཞུང་ལུགས་ཀྱི་ཐད་ནས་སློབ་སྦྱོང་དགོས་བསམ་མི་དེ་ཆེད་ལས་ཀྱི་ཕྱོགས་ནས་སྦྱོང་བ་ར་དེ་མོ་ཡིན་མྱོང་ནི་རེད། ད་ཆེད་ལས་ཀྱི་ཕྱོགས་ཟེར་ན་དེ་བར་ཟེར་ན་ང་དེ་བར་སྐབས་ཟེར་ནས་ཟེར་དགོས་འདྲ། རེད་རེད། རང་གི་ད་ལས་ཁུངས་ཡར་ཡར་བཞིན་འདྲ་བོ་རྒྱབ་ཡིན། ཨོ། 2008་གི་ལོ་ང་པེ་ཅིན་གི་སློབ་གྲྭ་ཟིག་ནང་སོང་། ཨོ། ད་གཙོ་བོ་ཞིག་ད་ཆ་ཅིག་རོལ་མོ་སྒྲིག་བཟོ་ཡི་སྐོར་ད་ཟིག་གོ་འདྲ། དེ་རེད་དེ་རེད། ད་ཅིག་རོལ་མོ་གཞུང་འདྲ་བོ་ཟིག་གོ་ནི་ར། རེད་རེད། ད་དེ་མོ་ཟིག་ག་ཅིག་རགས་ཙམ་པ་ཟིག་སྦྱངས། དེ་རེད། དེ་ར་ཅིག་ཡུན་རིང་བོ་ཅང་སྦྱང་ཁོམ་འདྲ་མ་རེད། ད་སྤྱིར་གི་ཟིག་གོ་འདྲ་ལས་ཁུངས་ནང་ནས་ཡང་ཅིག་དགོངས་པ་ཞུ་རྒྱུ་ད་ད་ཆ་ཡང་ལོ་མང་ང་ཡང་ཡོད་མ་རེད། དེ་རེད། ཆེད་ལས་སོང་ཡིག་སྦྱང་དགོས་ན་དེ་བ་ནས་རང་ལོ་གཅིག་གཉིས་ཟིག་ད་ཕལ་ཆེར་ལོ་གཅིག་ཡོད་ན་ཟེར་ཅིག་ཏག་ཏག་སྦྱང་བ་ཅིག་རེད། རེད་རེད་རེད། དེ་མ་གཏོགས་པའི་དེ་མ་ད་ཅིག་ཡིན་འདི་མིན་འདི་ཆེད་ལས་ནང་དེ་ཡིན་འགྱོ་མ་མྱོང་ད། རེད་རེད་རེད། དེ་རེད་དེ་རེད། ད་ལྟ་སྐབས་མཚོན་གྱི་ན་ཁྱོད་རང་གི་མཚོན་ན་རང་གི་ཕ་ཡུལ་གི་རིག་གནས་ཁང་དེ་ན་བྱ་ལས་གོ་གི་ན། དེ་ད་རང་གི་སློབ་ཆེན་མཐར་ཕྱིན་ནོ་ཞིག་ནས་ཐད་ཀར་གི་ད་བྱ་བ་ལས་རྐང་ཞིག་དང་རང་གི་ལག་ཤེས་སྒྱུ་རྩལ་འདི་མ་མཐུན་མ་ད་བྱ་བ་ལས་རྐང་དེ་ཐད་ཀར་གི་ཞིག་ན་རེད། ད་དེ་ཐོག་དང་པོ་ང་འདི་ནས་མཐར་ཕྱིན་བཏང་ཡིན་དེ་ནས་ཧ་ར་སོང་བས་ད་བྱ་ལས་རྒྱུ་ཡིན་རྒྱུ་དེ་ནི་རེད། རེད་རེད། ད་དེ་བར་ནས་དེ་བར་ནས་ཟིག་གོ་ནས་ད་འོང་བྱ་མ་དགོས་གོང་གི་སྔ་ན་ང་ད་སི་ཁྲོན་གི་དེ་གཟི་ཚ་དེར་གི་སོང་ང་དེ་སོང་། ཨོ། ད་དེའི་སྐབས་སུ་དེ་ན་ཡུལ་སྐོར་མང་རེད། ད་གི་དེ་དེ་ན་ཞིག་གི་ད་ངས་དེ་ད་གླུ་གར་གི་སྒྱུ་རྩལ་ཚོགས་པ་ཅན་པོ་ཞིག་མང་རེད། དེ་རེད་དེ་རེད་དེ་རེད། ད་དེ་སྔ་ན་གོ་མྱོང་ནི་འཇོ་མྱོང་མེད་ཀ། རེད་རེད་རེད། ད་གི་ད་ང་དེ་བ་སོང་རེད། དེ་སོང་དེ་གི་དེ་ནས་སོང་བས་ད་དེ་ནས་སྒྱུ་རྩལ་ཚོགས་ན་རྒྱུག་པ་དེ། དེ་གི་རྒྱུག་སོང་འཕྲོ་དེ་ད་དེ་ནས་ད་ཅིག་སྦྱང་བ་ཡི་ཞོར་ཟེར་གོ་འདྲ། རེད་རེད། འཕྲོ་དེ་རག་ལ་གི་ཕྱོགས་ནས་དེ་མི་བཞག་གི། ད་དེ་ནས་ང་ལོ་གཅིག་ད་ཅིག་ག་བསྡད་ཤག་ཟེར། དེ་བར་སྐབས་དེ་ནས་ད་ཡིན་རྒྱན་ཟེར་གི་ང་ཆ་ག་ད་བྱ་བའི་ལས་གནས་འདྲ་བོ་གཞན་ནས་ཟེར་གོ་འདྲ། དུས་ཚོད་ད་ཐོན་འདུག་ཚར་བ་འདྲ་ཡིན་འགྲོ་གི། ད་ངས་ད་ཕལ་ཆེར་ཅིག་བྱ་བ་ནས་འདྲ་བོ་འདང་མ་བརྒྱབ་ཟེར། ད་ཡིན་འདི་མིན་ད་ཁིར་གི་དེ་ནང་འདི་གི་གླུ་གར་ར་ཁིར་གི་ཞིག་གི་དེ་འཇོག་གི་དང་ཐོག་དེ་བསམ་བློ་ནས་འདྲ་བཟུང་བས། འདི་ས་ནས་ཟེར་གོ་འདྲ་ང་ཆ་གི་ཅིག་ད་ངའི་སློབ་གྲོགས་ཅན་པོ་ཟེར་གོ་འདྲ་ཆ་རེད་རེད། བྱ་བ་དགོས་ཡིན། ད་ལས་ཁུངས་ན་སོང་ལས་ཞིག་ཡིད་དང་མི་རིགས་དེ་སྐབས་སུ་དུས་ཚོད་ད་ཐོན་ནས་ང་ད་རུང་མི་མང་མོ་ནས་དེ་བསྡད་དང་། ཨོ། ཁྱོད་ར་བྱ་ལས་ཁུངས་གིས་བཏང་ནས་ད་རང་གི་དེབ་ཕྱིར་དང་ཧ་ར་གླུ་དབྱངས་ར་དེ་སྦྱང་དགོས་སོང་ཟེར་རེད། ཨོ། དེ་བ་སོང་རེད། ད་གི་ད་དེའི་བར་ཟིག་ནས་བར་སྐབས་ཟིག་ནས་ཡང་ད་གི་ཡང་དེའི་སྐབས་སུ་ཟེར་གོ་འདྲ་ད་ཧ་མ་སོ་ད་འབྲོག་པ་རེད། དེ་ནས་ཡང་ཅིག་ཆ་རྐྱེན་འདི་ཀུན་སུ་མགོན་པོ་དེ་ནས་ང་སྲང་མོ་ཁུར་སོ། དེ་ནས་སྲང་མོ་དེའི་སྐབས་སུ་སློབ་གྲྭ་འཇོག་གི། ཨོ། དེ་ནས་ད་ཡིག་ཆ་རྐྱེན་འདི་ཀུན་སུ་མགོན་པོ་གི་ད་ཡང་ཅིག་ཕྱིར་ར་མ་འོང་ན་ཟེར་གོ་འདྲ་ར་ཟེར་ག་ཟིག་ཡང་ཅིག་ད་ཅིག་ངར་ཁི་ཡང་དེའི་བར་ཟིག་ག་དེའི་བར་སྐབས་ཟིག་ག་ཡང་ངས་ཅིག་བསམ་བློ་འདྲ་འདྲ་བོ་ནང་ཡང་དེ་མོ་ཟིག་མཐོང་ནི་མ་རེད། རེད་རེད་རེད། ད་ཅིག་ཕྱིར་ར་མ་སོང་ན་ད་ཡིག་ཅིག་སྲང་མོ་སློབ་གྲྭ་བོ་སོང་ན་ད་ཧ་མ་ནི་ཁེ་རེ་རེད་ཟེར་གོ་ནི་རེད་གོ། ད་ཅིག་ཁྱིམ་ཚང་གི་གནས་ཚུལ་གི་རང་གི། ཨོ་ཡ་ཨོ་ཡ། ཁེ་རུ་ཅིག་བོད་ལྗོངས་མིན་ན་རང་གི་ཅིག་འགན་ཁུར་གི་འདུ་ཤེས་དེ། ཨོ་ཡ་ཨོ་ཡ། ད་དེ་ཨོ་ཡ་དེ་དབང་གི་ཟེར་གོ་འདྲ། དེ་ནས་ཕྱིར་ར་ཡོང་དུས་གི་ད་ཡང་ལས་ཁུངས་ན་ད་ཐོག་དང་པོ་ང་ཆ་གི་དགེ་རྒན་ཡིན་རེད། སློབ་གྲྭའི་ནང་ནས་དགེ་རྒན་ཡིན། ད་དེའི་བར་ཟིག་ནས་ང་རིག་གནས་ཁང་གི་ནང་དེའི་བར་ཟིག་ནས་ཡར་ར་ལས་གནས་སྤར་ནོ་ག་ཨོ། ལས་རྗེས་ཡོང་མ་གཏོགས་ཐོག་དང་པོ་ང་ཆ་དགེ་རྒན་ཅན་པོ་ཡིན། རེད་རེད་རེད་རེད། དེ་རེད་དེ་རེད། དེ་ནས་ད་རང་གི་ཅིག་ཆི་ཟེར་གོ་ནི་ལག་ཤེས་སྒྱུ་རྩལ་དྲ་འདི་གི་བྱ་གི་ལམ་ཁ་གི་ཧན་ཆད་གི་ཅིག་དགའ་ཕྱོགས་གང་གང་ཟིག་ཆོ། ད་ཧན་ཆད་གི་ང་སྤྱིར་གི་ང་ཞིག་ལུས་རྩལ་གི་ཕྱོགས་ཅིག་ཅིག་དགའ་ནི་རེད། ཨོ་རེད། ལུས་རྩལ་གི་ཕྱོགས་ད་ལུས་རྩལ་རྐང་རྩེད་སྤོ་ལོ་ཟེར་ད་ལྒང་ལ་ད་མདའ་འཕེན་རྒྱུ་ཟེར་གོ་འདྲ། ད་གང་ལྟར་ལུས་རྩལ་གི་ཕྱོགས་ནས་ད་ཚང་མ་བོ་ཞིག་དགའ་རྒྱུ་དགའ་གི། རེད་རེད་རེད། ད་དེ་ཧན་ཆད་གི་དགའ་ཕྱོགས་ད་གི་ལུས་རྩལ་གི་ཕྱོགས་གི་དགའ་ཕྱོགས་དེར་གི་རང་གི་ཅིག་གླུ་དབྱངས་སྒྱུ་རྩལ་ཟེར་གོ་ག་ད་གླུ་དབྱངས་གི་ལམ་ཁ་འདི་ཆུ་བ་ར་ཅིག་ཧ་ཟེར་ར་ཅིག་རོགས་འདེགས་ཟེར་གོ་ནི་རེད། དེ་གི་འབྲེལ་བ་ནི་རེད། དེ་མོ་ཆི་མོ་ཟིག་གི་རང་གི་ཉམས་མྱོང་བཤད་ན། ད་འདི་མོ་ཟིག་ཡོད་གི་ཟིག་ཅིག་ངས་ཅིག་ཤར་ཤར་བཤད་འཇོག་གོ་ན་མི་ཤེས་གི། ད་གང་ལྟར་ཁིར་གི་ད་ལུས་རྩལ་དེ་ཙི་ག་ཟིག་ཅིག་ཅིག་ད་སེམས་ཁམས་སོང་སོ་ཡིད་སྐྱ་ཟིག་གོ་ནི་རེད་གོ། དེ་རེད་དེ་རེད། ད་གང་ལྟར་ཅིག་གླུ་ཟིག་ལེན་ཚིག་འདུག་འདུག་ན་ཁིར་གི་ཡང་ཅིག་དེའི་ཐོག་སུན་སྣང་དང་དེ་མོ་ཡོད་རྒྱུ་རེད་མོ། དེའི་སྐབས་སུ་ཅིག་ཡང་ཅིག་ཁིར་གི་ཅིག་ལུས་རྩལ་འདྲེས་སོང་བས་ད་ཅིག་འགྲན་ཞིག་ཡོད་རྒྱུ་ན་འདྲ། ཡང་ན་ཅིག་ཁིར་གི་ཅིག་ལུས་རྩལ་འདྲེས་སོང་བས་ཅིག་རྩེད་རྒྱུ་ན་འདྲ། ད་ལྒང་ལ་རེ་རྒྱག་རྒྱུ་ན་འདྲ། ད་ལྒང་ལ་སོང་ང་ཅིག་ས་ཆ་ཁ་ཤས་ཅིག་འགྲན་ཚོགས་ཅིག་འགྲན་བསྡུར་གི་ནང་ཞུགས་སོང་། དེ་ནས་མདའ་འཐེན་རྒྱུ། རེད་རེད་རེད། ད་དེ་ནས་སོ་ཅིག་ར་མ་ར་ཅིག་འགྲན་ཞུགས་གི་ནང་སོང་ཅིག་དེ་མི་རེད་ན་ཕལ་ཆེར་ངར་གི་ཅིག་ཆི་ཟིག་གོ་ནི་རུ་ཅིག་ཡང་གླུ་དབྱངས་གསར་བཟོ་ཟིག་གོ་ན་ཟིག་གོ་འདྲེ། དེའི་ཐོག་ཆི་ཟིག་གོ་འགྲོ་ཙི་ག་ཟིག་ཡོད་རྒྱུ་རེད་འདོད་གི་ད། མི་ཅིག་ཡོད་གི་ཟིག་ད་ཅིག་ཉམས་མྱོང་འདྲ་བོ་ཅིག་ཚོར་བ་འདྲ་བོ་བཤད་དགོས་ན་ཟིག་གོ་འདྲ། རེད་རེད། ཡང་ཅིག་ཐད་ཀར་དུ་ཅིག་བཤད་འཇོག་རྒྱུ་མེད་གི་མ་གཏོགས། ཕལ་ཆེར་ད་དེའི་ཐོག་ཟིག་གོ་འདྲེ། དེ་ཁིར་གི་ཅིག་དེ་ནས་འབྲེལ་བ་འདྲ་འདྲ་བོ་ཟིག་གོ་འདྲ། རེད་རེད་རེད། དེ་ཡོད་ངེས་ཅན་ཡིན་གྱི་རེད། ད་གླུ་དབྱངས་ལེན་རྒྱུ་ཞོར་ནས་རང་གི་ལུས་རྩལ་སྟེང་གི་ན་ཅིག་ཁ་མྱང་། ཨོ་ཡ་ཨོ་ཡ། ཁ་མྱང་ནོ་གི་དེ་གི་ལམ་ལ་ཐོན་ཅི་ར་མོ། རེད་རེད། ད་སྤྱིར་ན་སྒྱུ་རྩལ་འདི་མཚོན་གྱི་ན་ད་རང་འགྲོ་བ་མི་གི་ནང་སེམས་གི་དགོས་མཁོ་སྐོང་བྱེད་དང་། དེ་ནས་ལྷག་པར་དུ་གླུ་གཞས་སྒྱུ་རྩལ་འདི་མཚོན་གྱི་ན་ད་གླུ་བ་དང་རང་གི་སེམས་གི་ཆི་ཟེར་དགོས་ན་ནང་སེམས་གི་དགའ་སྐྱོ་ཆགས་སྡང་གི་དྲན་པ་དེ་ཕྱིར་ར་ངོར་གཅིག་གི་སྒྱུ་རྩལ་གི་ཐབས་ལམ་ཟིག་ཟེར་ན་མི་ཆོག་རྒྱུ་མེད་གི་ན། རེད་རེད་རེད། ན་ཁྱོད་མཚོན་གྱི་ན་ད་རང་གི་དགའ་སྐྱོ་གི་དྲན་པ་དེ་གླུ་ངག་བཅོལ་ཏེ་དང་ཡང་འབོད་སྐུལ་གཏོང་ནི་གི་གླུ་བ་ཟིག་རེད། ན་ཁྱོད་རང་གིས་ཅིག་མ་འོངས་པ་གི་རང་གི་ཁྱད་ཆོས་མི་འབུར་བའི་ཁ་ཕྱོགས་དེ་གང་ཟིག་འཛིན་བསམ་གྱི་ཡོད། ད་གཙོ་བོ་ད་རུང་རང་གི་དེ་ད་བར་ད་གླུ་དབྱངས་རྟ་གངས་ཅན་པོ་ལེན་དགོས་ན་ད་ཕལ་ཆེར་ང་ཆེ་འདྲ་འདྲ་ཅིག་རྡུང་ལེན་གི་ཁ་ཕྱོགས་འདྲ་བོ་མང་ནི་རེད། ད་རེད་རེད་རེད། འདྲ་ཟེར་འདྲ་ཟིག་གོ་འདྲ། རེད་རེད་རེད། དེའི་ཐོག་ནས་སོང་ན་ད་གཙོ་བོ་ཁིར་གི་ཅིག་ཉན་མཁན་ཚོ་ཁིར་གི་གང་གི་དགའ་ན་ཟིག་གོ་འདྲ། དེ་ཆ་ག་མཐུན་ནི་ཟིག་གོ་འདྲ། རེད་རེད་རེད། ལེན་རྒྱུ་དེ་གཙོ་ཆེ་བསམ་གི། དེ་ནས་ཡང་ཅིག་ཉན་མཁན་ཚོ་ཟིག་གོ་འདྲ། གཙོ་བོ་ཆ་གི་ཅིག་ཟིག་གླུ་དེ་གླུ་ཚིག་དེ་ཧ་ཅང་ཞིག་དོ་སྣང་ཡེད་རྒྱུ་ཟིག་གོ་འདྲ། དེ་གལ་ཆེན་པོ་རེད་བསམ་གི། ད་མང་ཟིག་གི་ཡང་ཅིག་གླུ་གི་ཁིར་གི་དབྱངས་ཁེར་རོ་ཉན་འཇོག་རྒྱུ་མ་གཏོགས་ཅིག་མང་ཟིག་གི་ཚིག་ག་ཅིག་དོ་སྣང་ཡེད་གི་མེད་ནི་རེད། དེ་མོ་ཅིག་ད་ངར་གི་ཅིག་བསམ་ཚུལ་ན་དེ་མོ་ཟིག་ཅིག་དེ་ཅང་མང་གི་བསམ་གི། ད་དེ་གི་ཁིར་གི་ཉན་མཁན་ཟིག་ན་ཡིན་ད་མིན་ད་ཁིར་གི་ཚིག་ད་ར་དབྱངས་གཉིས་ཀ་ཟིག་གོ་འདྲ་འཕྲོད་ཡོད་མེད་དེ་གཉིས་ལྷན་ན་འདི་བཞག་གི་ད་གཟོད་ཁྱོད་སེམས་མ་སོང་ན་ཞིག་ད་ཞིག་ངོ་སུ་སོང་ནི་ཅང་པོ་ག་མ་གཏོགས་ད་ཡང་ཅིག་དབྱངས་ཏག་ཏག་ཉན་འདུག་གླུ་ཚིག་མ་གོ་ན་ཟིག་གོ་ནི་རེད། ད་དེ་ཅིག་ཁ་ཡིན་ན་ཟིག་ལོག་བསྡད་ནི་རེད། ངར་གི་དེ་མོ་ཟིག་བསམ་གི། དེ་གི་དེ་ད་རྗེས་ཕྱོགས་ཅིག་གླུ་ཚིག་དག་ཞིག་ཡང་ཅིག་ད་ཅིག་བྲིས་ན་ར་བྲི་ནོ་ར་ཅིག་ཁིར་གི་ཞིག་གི་ཅིག་འཚོ་བའི་ངོས་ཐད་ནས་ཡག་པ་འབྲི་རྒྱུ་ན་ན་ཟིག་གོ་འདྲ། རེད་རེད་རེད། ད་ཉན་ནི་སུ་ར་ཁིར་གི་ཅིག་ཨོ་ད་དེ་གླུ་ཚིག་དེ་ནང་འདི་བཤད་དོ་གི་དེ་བཤད་དོ་གི་ཟིག་གླུ་ཚིག་ར་དོ་སྣང་ཟིག་དེའི་ཐོག་ནས་དེ་གཉིས་ཀ་ད་དེ་གླུ་དེ་ཚིག་དེ་ར་དབྱངས་གཉིས་ཀ་ལྷན་ན་ཅིག་ཁིར་གི་འཕྲོད་འདྲ་བོ་སོང་ངེ་ཟིག་གོ་ནི་ཉན་ནི་སུ་དེ་ཞིག་འཕྲོད་ན་ཟིག་གོ་འདྲ། ད་ཞིག་གི་ཅིག་སེམས་མ་སོང་ན་ར་ཞིག་ཁིར་གི་ཅིག་སྔོན་མ་བོ་འཇོག་ནི་མེད་དེ་མོ་ཟིག་རེད་འདོད་གི་ད་དེ། རེད་རེད་རེད། དེ་གི། ད་ཅིག་གླུ་དབྱངས་ཟིག་ར་དེ་དོ་སྣང་སྤྲོད་ན་ཐོག་མར། ཐོག་དང་པོ་ཅིག་བག་ཆགས་འཇོག་ཅིག་གོ་དེ་དབྱངས་རྟ་རེད་ན། རེད་རེད་རེད། གླུ་དབྱངས་དེ་ཅིག་ད་རྒྱུན་རིང་བོ་དེ་ཅིག་རིན་ཐང་ལྡན་ནི་དེའི་གི་ངེས་ཅན་ཟིག་ག་ད་དེ་ཚང་མ་བག་ཆགས་ཟབ་མོ་ཡི་རིན་ཐང་བོ་ནི་ཟིག་དགོས་ན་ད་ཚིག་དེ་གཙོ་བོ་རེད་དྲན། རེད་རེད་རེད་རེད། ད་ནི་ད་ཁྱོད་གོང་ནས་བཤད་པ་ནང་བཞིན་དུ་ད་ཚིག་རྩོམ་མཁན་ཡིན་ན་ཆོག་གི། ཉན་མཁན་ཡིན་ན་ཚང་མ་གར་སར་གི་ཀུན་སློང་དེ་གཙང་མ་ཡི་དེ་དང་ཡིན་ད་གཙང་མས་ཉན་ན་ད་རང་གི་ཕན་ཐོགས་གི་རེད། རེད། ད་དེ་བསམ་གི། ད་དེ་རང་ངར་གི་བསམ་ན་ཟིག་མ་གཏོགས་ཟིག་གོ་འདྲ། འགྲིག་ན་མི་འགྲིག་ན་ཡང་དེ། ངི་ར་ཡང་གསལ་བོ་བཤད་ཤེས་ཀྱི་མ་རེད། ད་ངར་གི་བསམ་ཚུལ་འདྲ་བོ་ཡོད་ན་དེ་མོ་ཟིག་རེད་བསམ། རེད་རེད། ལོ་ཤེས་ཚན་ད་དེ་མི་ཚིག་མཁན་གྱི་ན་ད་ད་ལོ་2020ལོ་གི་ཨ་མདོ་བརྙན་འཕྲིན་གི་ལོ་སར་དགོང་ཚོགས་ནང་ཁྱོད་གདན་ཞུས་ཡོད་གི་ན། རེད་རེད་རེད། ན་དེའི་སྐབས་དེ་ད་ཁྱེད་བོད་རིགས་སྤུན་ཟླ་རྣམ་པ་ལོ་གསར་ཡི་ནང་དུ་ལེགས་སྐྱེས་ཆི་ཟིག་གྲ་སྒྲིག་ཡོད་ན་དེ་དེ་རིང་འདི་ནས་སྔ་ན་ཅིག་ཕྱོགས་ཙམ་ཟིག་ཁ་བརྡ་ཡེད་ན་ཆོག་གི། ད་གླུ་དབྱངས་གསར་པ། ཚིག་དང་དབྱངས་ཚང་མ་གསར་པ་ཡིན་ནི། ཕ་ཡུལ་གྱི་ལམ་ཞེས་པའི་གླུ་དབྱངས་གསར་པ་ཞིག་ད་ངས་སང་ཉིན་ད་ལོ་སར་ཁར་ལེགས་སྐྱེས་སུ་ཕུལ་ཡོང་། རེད་རེད་རེད། ད་དེ་མོ་ཕྱོགས་ཙམ་ཟིག་མིན་ནི་སྐབས་ཐོག་དེ་ལོ་སར་ད་ཁྱེད་ལེགས་སྐྱེས་ཞིག་གི་ཚང་མ་སྤྲོ་སྣང་ལྡན་ཟིག་ཁྱེར་ཡོང་ནི་འདུག་གོ་ག་རེད། ཡ་ཡ་ཡ། ན་ད་ཨ་ནི་དུས་ཚོད་དབང་གི་ལེ་ཚན་ཡིག་གཟུགས་ར་གོ་མོ། རེད་རེད་རེད། མཇུག་མཐར་ད་ཁྱེད་འདི་ནས་རྒྱ་ཆེ་ལྟ་མཁན་རྣམ་པ་བཀྲ་ཤིས་སྨོན་འདུན་ཟིག་ཞུས་ད་དང་ད་ཨ་ནི་ལེ་ཚན་མཇུག་རྫོགས་ན་ཆོག་གི། ཡ་ཡ་ཡ། ཐོག་མར་ཨ་མདོ་བརྙན་འཕྲིན་ཁང་གི་ད་ཐེངས་ཆེད་དུ་ང་འདི་ཡོད་གདན་འདྲེན་ཡིས་ལོ་སར་གི་དགོང་ཚོགས་བུ་ནོ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ནི་ཡིན། ཆབས་ཅིག་ཏུ་བོད་མི་ཡོངས་ལ་ལོ་གསར་བའི་ནང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ནི་ཡིན། རེད་རེད། བཀའ་དྲིན་ཆེ། ངས་ར་མཇུག་མཐར་འདི་ནས་ར་ཁྱོད་རང་གི་མ་འོངས་པའི་བྱ་གཞག་ཐམས་ཅད་ཡིད་བཞིན་དུ་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ། བཀའ་དྲིན་ཆེ། རེད། ལྟ་མཁན་རྣམ་པ། དུས་ཚོད་ཀྱི་དབང་གིས་དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་གོ། ད་བདེ་མོ་བྱོས།